འདི་ཟ་ས་ཞིག་ལས་མ། རྣམ་པ་ཁོ་ཡ་ཀེབ་ན་ཕྱིན་ད་ནས་ར་བྱེད་པ་དེ་ཐ་ན་ཅིག་འགྲོ་སོང་ཡང་ཚུར་ལས་ད་ནི་དེ་བེལ་གུ་བེ་གི་ཨ་ན་ང་ཚོའི་པེ་རུ་རུམ་ཁྲིད་ད་ཤིང་ཏོག་ཟ་ས་ཞིག་འདུག་དེ་ལས་ད་དེ་ཤིང་ཏོག་ཅིག་ཟ་སོང་ད་ཨ་ཡ་ལས་ཚར་སོང་ད་ཡིན་ཁོ་པར་དེ་ཤུགས་ཆུང་ཆུང་ཞིག་རྒྱག་ཤེས་ད་ཆུང་ཆུང་ཤུགས་བྱེད་ཤེས་ན་བསམ་ཞིག་ད། མ་རེད་དེ་ཚོ་བྱས། Okay, everybody, my friends. अभी मैं वहाँ पे पन्ने से तो आया था, सुबह कुछ काम के लिए गया था, फिर यहाँ आया, फिर इधर थोड़ा ठहरा था, ये पेट्रोल पंप के पास है, पेट्रोल पंप है। इधर मैं कुछ ठेला था, इसमें आम बेचने वाला है ना, इससे थोड़ा रेस्ट कर कुछ खाऊं सोच रहा था। थोड़ा गर्मी लग गया था, वहाँ से बहुत गर्मी था ना, इसलिए। शाम को तो बारिश लगा है, लेकिन सुबह बहुत गर्मी दिखाया फिर। अभी बैक पे पेट्रोल पंप के पास ही यहाँ पर कुछ फल दिखाई दे रहा ना, केला, केला, इसलिए यहाँ ठहरा था थोड़ा कुछ 5 मिनट के लिए। ये एरिया बेलकुपी का है। Okay, everybody. Bye bye. See you then. I'm Mr. Dr. Karbo. You know the people who I am. Okay? See you. Bye. This is the Karnataka, South India, Tibetan settlement, Belkupi area. དེ་བེལ་ཀུ་པི་ས་ཆ་རེད། ད་འདི་ང་ཚོ་བོད་པའི་ཞེ་ས་ས་ཆ་དེ་ར་འོ་འདི་ཡི་ད་མར་ཀེ་ཊི་ཆུང་ཆུང་ཞིག་རེད། འདི་ལམ་ཁ་ཁེལ་བ་རེད། འོ་འདི་ཞེས་རྣམ་པ་ཚོ་ལས་འོ་འདི་འདྲ་ཞིག་ཨ་འདུག་ཕ་ཞིག་འདུག་ས་དེ་ར་བ། ཁོ་ཡ་ཁོང་བ་ལྗང་གུ་རེ་མཐོང་དང་སྔོན་པོ་རེ་མཐོང་དང་འདི་ཉི་མ་སོ་སའི་ཊི་སོ་སའི་ཊི་སོ་སའི་ཊི་ང་ཚོ་ཝོག་ཤོབ་དང་དེ་འདྲའི་ལས་བྱེད་དང་མ་བས་མ་བས་ཞིང་ཁ་དེ་ལྟ་དུས་ཙམ་པ་འདི་འདྲའི་ལ་ང་རང་ཚོ་སོ་སའི་ཊི་བོད་གཞུང་གི་དེ་ཡོད་རེད་བ། མཉམ་འབྲེལ་གྱི་ལས་ཀ་ནི་བཟོ་མཁན་དང་ཊ་ཊ་བཟོ་མཁན་དང་ཊ་ཊ་དེ་མ་ཊ་ཊ་བཅུ་གཉིས་13་བཟོ་ཡོད་རེད། དེ་འདྲ་ནི་ད་དེང་སང་བོད་ལ་སྟོང་པ་སྟོང་རྐྱང་ཞིག་བྱེད་ཡོད་ས་མ་རེད། དེ་བས་སྟོང་པ་སྟོང་རྐྱང་གི་བོད་དེང་སང་ད་ལོ་ཁ་ཤས་འགྲོ་ས་རེད། སྟོང་པ་ཆགས་ད་ཚུར་ལ་མཉམ་འབྲེལ་ཡག་བྱེད་ཡོང་ཟེར་ས་མ་རེད། སུ་ལང་ཁ་ཡོད་ན་དེ་ཀྲུང་དབྱང་མི་ཅིག་བཞག་ཡོད་དུ་གཞན་ཁྱེད་ཡོད་ས་མ་རེད། ཁོ་ར་སྒོ་རྒྱབ་ཤོག་ད་ཁོ་གཙང་མ་གཙང་རྐྱང་ཞིག་དེ་ལས་ལོ་གསུམ་ཕྱིན་སོང་བ་ང་རང་འདི་བར་དུ་ཁོ་ར་སྒོ་རྒྱབ་རྒྱབ་ཤག་ད་དེ་ཚེ་སྲོག་བཏང་མཁན་བྱུང་ས་རེད། འདི་མ་གཏོགས་གཞན་ཡོད་ཡོད་ས་མ་རེད། འོ་འདི་ས་ཆ་དེ་སྦེལ་ཀོབ་གཞིས་ཆགས་རེད། འོ་དེ་མཉམ་འབྲེལ་དེ་སྦེལ་ཀོབ་མཉམ་འབྲེལ་གྱི་དེ་སྒོ་རྒྱབ་ཤག་དེ་སྔོན་མ་ཝོག་ཤོབ་རེད། ལྕགས་བཟོ་ས་དང་ཊ་ཊ་བཟོ་ས་དང་དེ་འདྲ་ཡོད་མཁན་རེད། ཊ་ཊ་ཞིང་ཁ་རྨོ་དེ་ཚོ་མ་ད་འཕྲོ་བརླག་འགྲོ་འགྲོ་སོང་དེ་བཟོ་ཡ་དང་དེ་འདྲ་པུ་ར་དེ་ལས་ཡོད་རེད་བ། ད་དེང་སང་ཊ་ཊ་གཅིག་གང་ཅི་མི་འདུག་སྟོང་པ་སྟོང་རྐྱང་རེད། འོ་དེ་འདྲ་རེད་ཞེས་ཞུ། ས་གནས་སྦེལ་ཀོབ་གི་འདི་རེད། ད་ཁ་ཚ་མཉམ་འབྲེལ་ད་ལྟ་ངས་སྟོན་ཞོར་ནང་སུ་ལ་སྔོན་མོ་གུང་རེད། འོ་འདི་རེད་ཞུ་ཡིན་ད། ལགས་སོ་ནི་བཀྲ་ཤིས་བདེ་ལེགས། ད་བདེ་སྐྱིད་དེ་སྟོན་ན་ཡང་ནང་སུ་ལ། Okay, bye bye, see you.